ཨོ་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཁ་སང་ད་ལྟ་གི་བརྙན་ཐུང་དེ་ནང་དེ་སྐད་དཔེ་ཆུང་ཆུང་དུ་མ་སོང་བ་ད་ལྟ། ཨོ་དེ་ཅི་ཏུ་ངས་དེ་སྐད་ཆེན་པོ་བྱས་ནས་བཤད་ཀྱི་ཡོད་པའི་སྐད་ཆ་རེད། ཨོ་ད་འདི་ཅི་ཏུ་ད་ལྟ་ང་ཚོ་འདི་ལ་ཡོད་པ་དེ་སློབ་ཚན་བརྒྱད་པ་གི་ང་ཚོ་སྒྲུང་དང་ཆ་ཚང་འགྲོ། ཨ་ནི་དེ་གི་སློབ་ཚན་བརྒྱད་པ་དེ་གི་ནང་སྦྱོང་བྱེད་ཡ་དེ་ཁྱོད་རང་ཉིད་ལ་ངས་བཞག་ཡོད་རེད་བ། དེ་ཅི་ཨ་ནི་ད་རྗེས་དེ་ང་ཚོའི་སློབ་ཚན་བརྒྱད་པ་དང་འབྲེལ་བའི་སྒྲུང་དེ་ཅིག་འགྲོ་གི་རེད་བ། སློབ་ཚན་བརྒྱད་པ་དང་འབྲེལ་བའི་སྒྲུང་གི་ནང་ལ་རྣམ་པ་གཉིས་ཤེས་གསལ་ལྟར་དུ། སློབ་ཚན་བརྒྱད་པའི་ནང་ད་ལྟ་གི་སྒང་གི་མིང་ཚིག་གཙོ་བོ་དེ་ཚོ་གསུང་རྒྱུ་དེ་ཚོ་ཡང་སྒྲུང་ནང་ལ་ཡོད་པ་བྱས་ནས་ཅིག་ཡོང་དགོས་པ་རེད་བ། འོ་དེ་ཅི་ཙམ་པ་ད་ལྟ་གི་སྒྲུང་དེ་ཁྱད་ཆོས་ཡོད་ན་མེད་ན་དེ་ག་རེ་རེད་ཟེར་ཙམ་པ་སྔས་མ་བསླབས་ཚར་བའི་མིང་ཚིག་དང་བྱ་ཚིག་དེ་ཚོ་ཡིན་གཅིག་མིན་གཅིག་སྒྲུང་དེ་ནང་ལ་ཡང་བསྐྱར་བེད་སྤྱོད་བཏང་ཡོང་གི་ཡོད་དུས་ཙམ་པ་ད་དེ་དཔེ་གལ་ཆེན་པོ་གཅིག་དང་། སྦྱང་སྟངས་དཔེ་ཡག་པོ་གཅིག་ལ་བརྩིས་ཏེ་དེ་འདྲ་ཅིག་རེད་ཤག་རེད་བ། དེ་ཅི་ཙམ་པ་ད། ཨ་ནི་སྒྲུང་དེའི་ནང་གི་ཚིག་གི་ནང་དོན་ཧ་གོ་བ་ཙམ་མ་ཟད་ཚིག་དེ་ག་འདྲས་བེད་སྤྱོད་བཏང་དགོས་ཀྱི་འདུག་ཡང་དེ་ལ་ཡང་རྣམ་པ་གཉིས་ཀྱི་དགོངས་ཚུལ་ཨ་ནི་བསམ་བློ་བཏང་གི་བཏང་གི་བྱས་ན་ཡག་པོ་ཡོད་རེད་བ། དེ་ཅི་ཙམ་པ་ད་ང་ཚོ་དེའི་སྒྲུང་དེ་འགྲོ་བཞག་པ་རེད་བ། ད་སྒྲུང་དེ་གི་མིང་ལ་ཁ་བྱང་ལ་ How the Sun and the Moon Were Made། ཨ་ནི་ How ལབ་ན་ག་འདྲས་ཟེར་དེ་རེད་བ། Made ལབ་ན་བཟོས་པ། Were made ལབ་ཙམ་པ་ད་འདི་ལ་ག་རེ་ཟེར་གི་ཟེར་ན་ཁོ་ཚོས་འདི་ passive voice ཟེར་གི་རེད། Passive voice ཟེར་ཙམ་པ་སུས་བཟོ་གི་ཡོད་ན་དེ་ཚོ་གལ་ཆེན་པོ་མ་ཡིན་པ་ཅིག་རེད་བ། ཉི་མ་དང་ཟླ་བ་བཟོ་ཡོད་ག་འདྲས་བཟོ་ཡོད་པ་དེ་ཚོ་གལ་ཆེན་པོ་བྱེད་ཡག་གི་ཆེད་དུ། ཨ་ནི་ How the Sun and Moon Were Made ཙམ་ལ་ཉི་མ་དང་ཟླ་བ་ཟེར་དེ་ག་འདྲས་བཟོས་པ་རེད་ཟེར་ཡ་དེ། How ཟེར་ག་འདྲས་རེད་བ། Made ལ་བཟོས་པ། Were ཟེར་ད་was གི་ past tense རེད་བ། ཨ་ནི་ཉི་མ་དང་ཟླ་བ་ལ་གཉིས་ཡོད་པ་ཡིན་ཙང་ were ཟེར་རྒྱབ་ཡ་རེད་མ་གཏོགས་ was རྒྱབ་ཡ་མ་རེད། Was དང་ were གི་ག་རེ་ཁྱད་པར་ཆེ་ཡོད་རེད་ལབ་ན་ཁོ་གཉིས་འདས་ཚིག་ཡིན་པ་གང་ཞིག་ལ་མང་ཚིག་དང་ཉུང་ཚིག་ལ་བེད་སྤྱོད་བཏང་ཡ་གི་ཁྱད་པར་ཡོད་རེད་བ། ཉི་མ་གཅིག་པོ་ཡིན་པ་ཡིན་ན་ The sun was made ཟེར་གི་རེད་བ། ཉི་མ་དང་ཟླ་བ་གཉིས་ཆ་ཡོད་པ་ཡིན་ཙང་ How the sun and the moon was made། ད་དེ་སྒྲུང་གི་ཁ་བྱང་དེ་བྱས། ཨ་ནི། Do you ever wonder where the moon and the sun come from? རེད་བ། Ever wonder, wonder ལབ་ན་ག་འདྲ་ཡིན་ན་བསམ་ཡ་ཅིག་ཡོད་རེད་བ། སེམས་ནང་ལ། འོ་དེ་ལ་ wonder ཟེར། ཨ་ནི་ཁྱོད་རང་གིས་ཉི་མ་དང་ཟླ་བ་དེ་ག་བ་ནས་བྱུང་བ་རེད། ཨ་ནི་བསམ་བློ་བཏང་མྱོང་ཡོད་བས། Do you ever ལབ་ཙམ་པ་རེད་བ། དེ་སྔོན་ཁྱོད་རང་གིས་ཉི་མ་དང་ཟླ་བ་ཨ་ནི་གང་ནས་བྱུང་ཡོད་པའི་སྐོར་ལ་ཨ་ནི་བསམ་བློ་བཏང་མྱོང་ཡོད་བས། Ever wonder ལབ་ན་བསམ་བློ་བཏང་མྱོང་ཡོད། Wonder ལབ་ན་བསམ་བློ་བཏང་བ་དང་། ཨ་ནི་སེམས་ནང་ལ་ག་འདྲ་ཡིན་ན་བསམ་ཡ་དེ་འདྲ་ལ་ wonder། I wonder ལབ་ན་ངས་ག་རེ་ཡིན་ན་བསམ་གྱི་འདུག་བསམ་ཡ་དེ་འདྲ་ལ་ I wonder ཟེར་འགྲོ། ཨ་ནི། Do you ever wonder the moon and sun come from? འདི་དྲི་བ་དྲི་ཚིག་ཅིག་རེད་འདུག་ག་ཅི་ན་འདི་ལ་ question mark འདུག་ཨ་ནི་ do, does ནི་དྲི་བ་ལ་བཏང་གི་ཡོད། ཨོ། Do you know me ཟེར་དུས་ཁྱོད་ང་ཤེས་ཀྱི་ཡོད་ཟེར་ཡ་འགྲོ་དེ་གི་ do དེ། Do དང་ does གི་ཁྱད་པར་ཡང་ག་རེ་རེད་ཟེར་ཙམ་པ་ཡང་མང་ཚིག་ཉུང་ཚིག་གི་བྱས་ནས་ཤེས་ཀྱི་རེད་བ། What does her name ཟེར་མ་གཏོགས་ what do you know, do her name དེ་ཟེར་གི་མ་རེད་བ། What is her name ལབ་ན་ what does she do ཟེར་ཡ་འགྲོ་དེ་འདྲས་བཟོ་དགོས་རེད་བ། འོ་དོན་དམ་པ་ do, does ད་དེ་འདྲས་ཅིག་རེད། ད་ do, does གི་ཁྱད་པར་གཙོ་བོ་དེ་ཁོ་མང་ཚིག་ཉུང་ཚིག་དོན་ལ་བེད་སྤྱོད་བཏང་ཡ་ཅིག་འོ་ད་དེ་འདྲ་ཅིག་བྱས། ད་དེ་ཙམ་པ་འདི་ཚིག་དེ་ཨ་ནི་ཁྱོད་རང་གིས་ཉི་མ་དང་ཟླ་བ་ག་འདྲས་བཟོས་ཡོད་པའི་སྐོར་ལ། ག་བ་ལ་བཟོས་ཡོད་པའི་སྐོར་ལ། Where ཟེར་ན་ག་བ་རེད་བ། ག་བ་ལ་བཟོས་ཡོད་པའི་སྐོར་ལ་བསམ་བློ་བཏང་མྱོང་ཡོད་ཨ། Do you ever wonder where the moon and sun made from? ག་བ་ནས་བཟོས་པ། Made from, made from, oh, come from གོང་དུ་ made from རེད་མ་གཏོགས་ come from ག་བ་ནས་བྱུང་བ་རེད་རེད་བ། ཉི་མ་དང་ཟླ་བ་ག་བ་ནས་བྱུང་བ་རེད། དེ་སྐོར་ལ་ཁྱོད་རང་གིས་བསམ་བློ་བཏང་མྱོང་ཡོད་ཨ་ཟེར་ཡ་ཅིག Come from རེད་བ། I came from Tibet ཟེར་རེད་བ། Came from. The moon and the sun came from. The Inuit people of Africa have a theory. ང་ཚོ་ཁ་སང་ང་ཚོ་ theory ཟེར་དེ་ཚིག་ཅིག་གསུངས་ཡོད་རེད་བ། Theory ཟེར་སྤྱིར་བཏང་གི་ལྟ་གྲུབ་འདྲ་བོ་ཅིག་དང་དེ་འདྲ་ཡིན་པ་གང་ཞིག་ལ། འདི་བ་ལ་ཡང་ཁོ་རང་ཚོ་ལ་འདོད་ཚུལ་འདྲ་བོ་ཅིག་དང་བསམ་ཚུལ་འདྲ་བོ་ཅིག་ད་གཙོ་བོ་འདོད་ཚུལ་འདྲ་བོ་དེ་འདྲ་ཅིག་ཡོད་རེད། Inuit ལ་ད་འདི་རེད། ད་གདོད་མའི་མི་རིགས་ཅིག་རེད་ས། ཨ་ཧྥེ་རི་ཁ་གི་གདོད་མའི་མི་རིགས་ཅིག་རེད་ས། The Inuit people of Alaska. Alaska ཟེར་དེ་ཨ་ནི་འདི་གཅིག་ཡིན་པ། ས་ཆ་གཅིག་གི་མིང་ཡིན་པ། གླིང་ཕྲན་ཨ་ཧྥེ་རི་ཁ་དེ་གི་ཨ་ནི་ཆ་ཤས་གཅིག་ཡིན་བསམ་སོང་ར། ད་རྡོག་རྡོག་ཨ་ལ་སི་ཀ་ཟེར་དེ། ད་ཨ་ལ་སི་ཀ་ཟེར་དེ་ཨ་རི་ཡིན་པའི་བཟོ་འདྲ། ད་ངས་ས་ཆ་མགོ་ཚུགས་མི་འདུག་ད་ངས་ཧ་མ་གོ་ན་གོ་མདོག་མདོག་མ་བྱེད་དགོས་ར་བ། ད་རྫུན་པ། ཨི་ནུ་ཝེ་ཊི་ཟེར་དེ་གདོད་མའི་མི་རིགས། གདོད་མའི་མི་རིགས་ཨ་ལ་སི་ཀ་གི་ནང་ལ་ཡོད་པའི་གདོད་མའི་མི་རིགས་དེ་ཚོ་ལ་ཁོ་རང་ཚོ་ལ་བསམ་ཚུལ་ཟེར་ན་འདོད་ཚུལ་ཟེར་ན་ཅིག་ལྟ་བ་ཟེར་ན་དེ་འདྲ་ཅིག་ཡོད་རེད། ད་ལྟ་དེ་ཐིའོ་རི་ཟེར་དེ་ཨ་ནི་གྲུབ་དོན་གཅིག་པོ་ལ་གཅིག་འགྲོ་གི་མི་འདུག་འོ་ད་དེ་འདྲའི་གྲུབ་དོན་དང་ཐ་སྙད་ཟེར་འགྲོ། ཁོང་ཚོ་འདོད་ཚུལ་གཅིག་དང་ལྟ་བ་གཅིག་དང་ལྟ་གྲུབ་གཅིག་དང་འོ་དེ་འདྲའི་གི་ཁོ་རང་ཚོ་འདོད་ཚུལ་གཅིག་ཡོད་རེད། ག་རེ་འདོད་ཚུལ་གཅིག་ཡོད་རེད་ཟེར་ཙམ་པ། They tell a story about beautiful girl. ཨ་ནི་ཁོ་ཚོས་ཨ་ནི་སྒྲུང་གཅིག་བཤད་ཀྱི་རེད། Tell a story. སྒྲུང་གཅིག་བཤད་ཀྱི་རེད། སྒྲུང་དེ་ག་རེ་སྐོར་ལ་རེད་བཞག A beautiful girl. བུ་མོ་སྙིང་རྗེ་པོ་གཅིག་གི་སྐོར་ལ་ཁོ་ཚོས་སྒྲུང་གཅིག་བཤད་ཀྱི་རེད། ད་དེ་ཁོ་ཚོ་ལ་ཐིའོ་རི་གཅིག་ཡོད་སྟངས་དེ་སྐོར་ནས་བཤད་ཀྱི་རེད་བ། ད་ཁྱོད་རང་གིས་ཉི་མ་དང་ཟླ་བ་ག་ནས་བྱུང་བ་རེད་ཤེས་ཀྱི་ཡོད་བས། ཨ་ནི་ཨ་ཧྥེ་རི་ཁ་གི་གདོད་མའི་མི་རིགས་དེ་ཚོ་ལ་དེ་འདྲའི་འདོད་ཚུལ་གཅིག་ཡོད་རེད། ད་དེ་སྒྲུང་དེ་སྐོར་ནས་འདོད་ཚུལ་དེ་བཤད་ནས་ཡོང་གི་རེད་བ། དེ་སྒྲུང་དེ་ they ཙམ་པ་ཁོ་ཚོ་སུ་རེད། The Inuit people. གདོད་མའི་མི་རིགས་དེ་ཚོ་རེད་བ། ཨ་ལ་སི་ཀ་གི་གདོད་མའི་མི་རིགས་དེ་ཚོ་རེད་བ། They tell a story about beautiful girl. She was very nice. རེད་བ། མོ་དཔེ་ཡག་པོ་ཡོད་རེད། དཔེ་བཟང་པོ་ཡོད་རེད་གསུངས་པ། A nice person. དཔེ་མི་བཟང་པོ་ཅིག་མི་ཡག་པོ་ཅིག་དེ་རེད་བ། She was very nice. འདི་ལ་ was སྐར་ཅན་སྦྱར་ལ་ན་སྒྲུང་དེ་ཡང་ཁོ་རང་སྔོན་མ་གི་སྐོར་ཅིག་བཤད་ཀྱི་ཡོད་ཡིན་ཙང་དེ་ལ་འདི་ཚིག་སྦྱར་རེད་བ། ཤི་མ་གཏོགས་ད་ལྟ་ཡོད་ཡིན་ན་དེང་སང་མོ་ཡོད་ན་ཨ་ནི་ she's very nice རེད་བ། ཨ་ནི་ in contrast ཡིན་ན་ཡང་ད་ལྡོག་ཕྱོགས་ནས་ཟེར་བ་དེ་ལས་ལྡོག་སྟེ་ཟེར་འགྲོ་ཅིག In contrast, her brother was a mean little boy. ད་བུ་མོ་དེ་དཔེ་བཟང་པོ་ཡོད་རེད། ཡིན་ན་ཡང་དེ་ལས་ལྡོག་སྟེ་ in contrast མོ་རང་གི་ཅོ་ཅོ་རེད། ད་འདི་ brother ཟེར་ཅི་ད་ཡིན་གཅིག་མིན་གཅིག་ཅོ་ཅོ་ཡིན་དགོས་པ་མ་རེད། ང་ཚོ་གི་ད་ brothers ཟེར་ཙམ་པ། ད་འདིར་བ་བོད་སྐད་ནང་ལ། ཡང་ན་གཅེན་པོ་ཡང་ན་གཅུང་པོ་དེ་གཉིས་ཀ་ལ་ཨ་ནི་ brother ཟེར་དེ་འགྲོ་གི་རེད་བ། Her brother was a mean little boy. འོ་མོ་གི་འོ་མ་ད་འོ་མ་ཆགས་སོང་བ། ད་རང་བཞིན་གྱི་ brother ཟེར་དེ་འོ་མ་ཆགས་སོང་བ། ཨ་ནི་སྤུན་ཀྱག་ཆུང་བ་ཆགས་སོང་བ། ཨ་ནི་ mean ཟེར་ཙམ་དཔེ་སྡུག་ཅག་ཡོད་བ། དཔེ་མ་རབས་ཡོད་བ། སེམས་ནག་ཡོད་བ། དེ་འདྲ་ལ་ mean ཟེར་གི་རེད། Mean little boy. འོ་མོ་རང་དེ་འདྲའི་བུ་མོ་ཡག་པོ་ nice girl ཅིག་བྱས། ཡིན་ན་ཡང་དེ་ལས་ལྡོག་སྟེ་ in contrast ཨ་ནི་མོ་རང་གི་འོ་མ་དེ་ཆུང་བ་དེ་དཔེ་སྤུ་གུ་མ་རབས་ཅིག་རེད། A mean little boy. Little ཟེར་དུས་ཆུང་ཆུང་རེད་བ། བུ་ཆུང་ཆུང་དཔེ་མ་རབས་ཅིག་རེད། དཔེ་སྡུག་ཅག་ཅིག་རེད་ཟེར་འགྲོ། One day he proposed something. ད་ propose ཙམ་པ་སྐད་ཆ་གཅིག་དྲི་བ་འདྲ་བོ་དང་ང་ཚོ་གཅིག་བྱེད་གི་ཟེར་ཡ་འདྲ་བོ་དང་དེ་འདྲ་ཅིག་དྲི་བ་གཅིག་བཏང་བ་དེ་འདྲ་ལ་འགྲོ་གི་རེད། ཡང་ he or she proposed to me ཟེར་ཙམ་པ་ཡང་གཉེན་འདུན་སློང་བ་རེད་བ། གཉེན་སྒྲིག་ཅིག་གི་བྱེད་ཡག་གི་རེ་བ་སྟོན་པ་དེ་འདྲ་ལ་ proposed ལབ་གི་རེད། ཡིན་ན་ཡང་ད་ལྟ་འདི་ལ་ཨ་ནི་ང་ཚོ་གཅིག་བྱེད་གི་ཟེར་ནས་སྐད་ཆ་དྲི་བ་དེ་འདྲ་ལ་ཨ་ནི་དེ་ཟེར་གི་རེད། One day he proposed something. ཨ་ནི་ད་ལྟ་སྤུ་གུ་དཔེ་མ་རབས་དེ་གིས་ཨ་ནི་བུ་མོ་དེ་ལ་སྐད་ཆ་ཅིག་དྲིས་པ་རེད། We should go to a party. ང་ཚོ་ཨ་ནི་འདི་ཅིག་ལ་པར་ཊི་ཅིག་ལ་འགྲོ་དགོས་མ་རེད་ཟེར་ཡ་འདྲ་ཅིག་ད་གསོལ་སྟོན་ཟེར་ན་རེད། ད་དེ་འདྲ་ཅིག་ལ་འགྲོ་དགོས་མ་རེད། We should go to a party. ང་ཚོ་དེ་ཨ་ནི་པར་ཊི་ཅིག་ལ་འགྲོ་དགོས་ད་རེད་ཟེར་ཡ་འདྲ། He said. འོ་ཁོ་ཚོ་ཅིག་ལ་རེད། ང་ཚོ་པར་ཊི་ཅིག་ནང་འགྲོ་དགོས་རེད་ཟེར་ཡ་འདྲ། འགྲོ་ན་ཏག་ཏག་རེད་ཟེར་ཡ་འདྲ། He said. The girl accepted. ར། བུ་མོ་དེ་འགྲིག་གི་རེད་ལབ་ནས་ངོས་ལེན་བྱས་པ་རེད། First དང་ཤོས་དེ་ it was necessary for her to prepare. ཨ་ནི་ད་འགྲོ་ན་འགྲིག་གི་རེད་ཟེར་ཙམ་པ་ཐོག་མ་བྱེད་དགོས་ཡ་དེ་ག་རེ་རེད། དང་ཤོས་དེ་ it was necessary to prepare her. Necessary for her to prepare. ཨ་ནི་མོ་ལ་མཚོན་ན་ for her ཟེར་དེ་རེད་བ། མོ་ལ་མཚོན་ན་ག་རེ་ཡིན་གལ་ཆེན་པོ་ཡིན་པ་ཡིན་གཅིག་མིན་གཅིག་དགོས་ཡ་ཅིག་ཆགས་བསྡད་ག་རེ་ཟེར་ན་ to prepare. ཨ་ནི་ད་ལྟ་གི་སྟོན་མོ་ཅིག་དེ་འདྲ་ལ་འགྲོ་ཡ་ཡིན་དུས་ཙམ་པ་གྲ་སྒྲིག་མོ་ལ་མཚོན་ན་གྲ་སྒྲིག་བྱེད་དང་ཤོས་གྲ་སྒྲིག་བྱེད་དུ་དཔེ་གལ་ཆེན་པོ་རེད་ཟེར་ན་ཡིན་གཅིག་མིན་གཅིག་དགོས་ཡ་ཅིག་རེད་ཟེར་ན་མེད་ཐབས་མེད་པ་ necessary ཟེར་ཡ་དེ་ཅིག་རེད། She arranged her hair and put nice clothes. Arranged hair ཟེར་ན་སྤྱིར་བཏང་ནི་ གྲ་རེ་སྒྲིག་ཡག་པོ་སྒྲིག་པ་དང་དེ་འདྲ་ཅིག་ལ། Arrange the furniture ཟེར་དུས་ཙམ་པ་ཨ་ནི་ནང་ཆས་དེ་ཚོ་ཡག་པོ་སྒྲིག་པ། ད་ལྟ་འདི་ལ། Arrange her hair ཟེར་དུས། Hair ཟེར་དུས་སྐྲ་ཡིན་པ། ཨ་ནི་མོ་རང་གི་སྐྲ་དེ་ཚོ་ཡག་པོ་བྱས་དེ་འདྲ་བྱས་པ་ལ། Arranged། འོ་ད་སྐྲ་དེ་ཚོ་ལ་བདག་པོ་འདྲ་བརྒྱབ་ནས་གང་ལྟར་བྱེད་དགོས་ཀྱི་ཡོད་ན་རེད། ཡང་ཅིག་བསྡམ་དགོས་ཀྱི་ཡོད་ན་རེད། དེ་འདྲ་ལ་བྱས་པ་ལ། Arranged ཟེར་གི་རེད་བ། Her hair and put on nice clothes རེད་བ། དུག་ལོག་དེ་འདྲ་སྙིང་རྗེ་པོ་དེ་འདྲ་དུག་ལོག་ཡག་པོ་དེ་འདྲ་གོན་པ་རེད། Put on ཟེར་ན། Put on clothes ལབ་ཙམ་པ་གོས་ལོག་གོན་ཟེར་དེ་རེད་བ། དེ་གི་ལྡོག་ཕྱོགས་གོས་ལོག་ཕུད་ད་ཟེར་ཙམ་པ། Take off ཟེར་དེ་རེད་བ། ད་དེ་ལ། Put on ཟེར་ཙམ་པ་དུག་ལོག་གོན་པ་རེད། མོ་གིས་ཨ་ནི་སྐྲ་དེ་ཚོ་ཨ་ནི་བདག་པོ་བརྒྱབ་དེ་བྱས་ནས་ཨ་ནི་དུག་ལོག་ཡང་སྙིང་རྗེ་མོ་དེ་འདྲ་གོན་པ་རེད། ད་མོ་གིས་གྲ་སྒྲིག་བྱེད་དགོས་ར། It's necessary for her to prepare ལ་སོང་ང་། འོ་དེ་ཙམ་པ་མོ་རང་ལ་ནི་གྲ་སྒྲིག་བྱེད་གལ་ཆེན་པོ་རེད། ཨ་ནི་དུག་ལོག་སྙིང་རྗེ་མོ་དེ་འདྲ་གོན་པ་རེད། This requires a lot of time. ཨ་ནི་དེ་འདྲའི་གྲ་སྒྲིག་བྱེད་ཡ་དང་ཨ་ནི་དུག་ལོག་སྙིང་རྗེ་མོ་གོན་ཡ་དང་སྐྲ་དེ་ཚོ་དེ་བཟོ་བཅོས་རྒྱག་ཡ་དང་དེ་ཚོ་ལ་ནི་དུས་ཚོད་དགོས་རེད། Required དུས་ཚོད་དཔེ་མང་པོ་དགོས་བྱས་རེད། Required, require ཟེར་ཙམ་པ་དགོས་པ། དགོས་ཀྱི་ཡོད་པ། དཔེར་ན་ཨ་ནི་ཕྱི་རྒྱལ་ལ་འགྲོ་ན་ཁྱོད་རང་ལ་ཐོངས་མཆན་དགོས་ཀྱི་རེད་ཟེར་ཙམ་པ་ཨ་ནི། Required visas ཟེར་ཡ་འགྲོ་རེད་བ། འོ་དེ་འདྲ། Require ཟེར་ན་དགོས་པ། ད་ད་ལྟ་འདི་ལ་གྲ་སྒྲིག་བྱེད་ཡ་ལ་དུས་ཚོད་མང་པོ་དགོས་པ་དེ་རེད་བ། But the girl worked hard. ཡིན་ན་ཡང་བུ་མོ་དེ་དཔེ་ཅིག་ལས་ཀ་ཤུགས་འདྲ་བརྒྱབ་ནས་བྱས་པ་རེད། And soon she had succeed རེད་བ། ཨ་ནི་མོས་ལས་ཀ་དཔེ་ཤུགས་ཆེན་པོ་དེ་ཅིག་ཧུར་བརྩོན་འདྲ་བོ་བྱས་ནས་བྱས་ཡིན་ཙང་། Succeed ཨ་ནི་ལམ་ལྷོང་བྱུང་བ་རེད། ད་ག་རེ་ལམ་ལྷོང་བྱུང་བ་རེད། ཨ་ནི་སྐྲ་བཟོ་ཡ་དང་ཨ་ནི་གོས་ལོག་སྙིང་རྗེ་མོ་གོན་ཡ་དང་དེ་ཚོ་ཚང་མ་ཚར་བ་དང་ལེགས་འགྲུབ་བྱུང་བ་དེ་ལ། Success ཟེར་བ། Successful ལབ་ན་ཨ་ནི་ལེགས་འགྲུབ་བྱུང་བའི་མི། ལེགས་འགྲུབ་ཡོད་པའི་མི་དེ་ལ། Successful people. Success ལབ་ཙམ་པ་གང་ལྟར་ད་ལྟ་འདི་ལ་ཨ་ནི་ལས་ཀ་དེ་ལེགས་འགྲུབ་བྱུང་བ་རེད། མོ་རང་གི་གྲ་སྒྲིག་བྱེད་ཡ་དེ། She looked perfect. ད་མོ་དཔེ་དེ་སྐྱོན་ཟིག་མི་འདུག་ཅན་པོ་ཡོད། She སྐྱོན་ཟིག་དེ་ཟེར་མི་འདུག་ཅན་པོ། She ཅིག་ཡག་པོ་ཅན་པོ་ཡོད། Perfect ཟེར་ན་དཔེ་ཡག་པོ་འདུག་ཟེར་དེ་ལ། Perfect སྐྱོན་ཅི་ཡང་མེད་པ་དེ་ལ། Perfection ཟེར་དེ་སྐྱོན་ཁྱོན་ནས་མེད་པ་དེ་ལ། Perfection ཟེར་ཙམ་པ་ཨ་ནི་འདི་རེད། མིང་ཚིག་རེད། ཨ་ནི། Perfect ལབ་ཙམ་པ་ད་རྒྱན་ཚིག She looked perfect. ད་དཔེ་ཡག་པོ། ད་སྐྱོན་གྱི་ཆ་ཅི་ཡང་མི་འདུག་ཅན་པོ། Perfect དེ་བྱས། They attended the party together. Attended ལབ་ཙམ་པ་ཨ་ནི་དེ་ལ་མཉམ་ཞུགས་བྱས་པ་རེད་བ། Attend class ཟེར་ཙམ་པ་འཛིན་གྲྭ་ལ་བཅར་བ། ཨ་ནི། They attended the party. ཁོང་ཚོ་ཨ་ནི་དེ་ལ་གསོལ་སྟོན་དེ་ལ། པར་ཊི་དེ་ལ་ཨ་ནི་མཉམ་ཞུགས་བྱས་པ་རེད། Attended. The girl was having fun. བུ་མོ་དེ་དཔེ་སྐྱིད་པོ་བྱུང་གོ་རེད། Have fun, having fun དཔེ་སྐྱིད་པོ་བྱུང་བ་ལ། Fun ཟེར་གི་རེད་བ། The girl was having fun. བུ་མོ་དེ་ལ་དཔེ་སྐྱིད་པོ་ཡོང་གི་ཡོད་རེད། མོ་རང་པར་ཊི་ལ་རེད་བ། Later དེ་ནས། She walked into the bathroom རེད་བ། ད་མོ་གསང་སྤྱོད་ཕྱིན། ཁྲུས་ཁང་ཕྱིན་པ། ད་གསང་སྤྱོད་ལ་ཡང་ bathroom ཟེར་གི་རེད་བ། ད་གང་ལྟར་གསང་སྤྱོད་ཁྲུས་ཁང་གཉིས་ཀ་མཉམ་སྦྱར་འགྲོ་ཡིན་དུས་ཙམ་པ། Into the bathroom, walked ན་གོམ་པ་བརྒྱབ་ནས་ཕྱིན་པ་རེད་བ། Suddenly གློ་བུར་དུ། The lights were turned off. ཨ་ནི་མོ་དེ་ཨ་ནི་སྤྱོད་ལ་འགྲོ་དུས་ཙམ་པ། གསང་སྤྱོད་འགྲོ་དུས་ཙམ་པ། ཨ་ནི་གློ་བུར་དུ། Turn off the lights. གློག་དེ་ཚོ་བསད་པ་རེད། Lights were turned off. དེ་ད་ནི། Were turned off ཟེར་ད་སྒང་ལ། Were made ཟེར་དེ་ཚོ་ཚང་མ་འདི་རེད། Passive ཟེར་ཡ་དེ་རེད། འདི་ནང་ནས་གློག་བསད་ཡ་དེ་གལ་ཆེན་པོ་བསྟན་དགོས་པ་མ་གཏོགས་སུས་བསད་ཡོད་པ་དང་དེ་ཚོ་གལ་ཆེན་པོ་མེད་པ་དེ་འདྲའི་གི་གྲངས་ལ་ཨ་ནི་འདི་གི་ཚིག་གྲུབ་འདི་བེད་སྤྱོད་བཏང་གི་རེད། The lights were turned off. གློག་བཏང་བཏང་ཟེར་གི། ད་སུས་བཏང་མ་བཏང་དེ་གལ་ཆེན་པོ་མ་རེད། གློག་བཏང་དེ་གལ་ཆེན་པོ་བྱེད་བསྡད་ཀྱི་ཡོད་ཡིན་ཙང་གློ་བུར་དེ་གློག་དེ་ཚོ་ནི་བསད་པ་རེད། Someone grabbed her hair and tore her clothes. ཨ་ནི་མི་གཅིག་གིས། Grab ལབ་ན་གློ་བུར་དུ་འཇུ་བ། གློ་བུར་དུ་འཛིན་པ། ཧམ་འཛིན་བྱེད་པ་དེ་འདྲ་ལ་ grab ཟེར་བ། Her hair མི་གཅིག་གིས་གློ་བུར་དུ་མོ་གི་སྐྲ་ནས་འཇུས་པ་རེད། དང་ tore her clothes རལ་བ། Tear, tore. Tear, tore. Tore ཟེར་དེ་གཤགས་པ་རེད་བ། རལ་བ། དེ་གི་ past tense རེད་བ། ཨ་ནི་མོ་གི་སྐྲ་ནས་འཇུས་ནས་དུག་ལོག་ཚོ་རལ་བ་རེད། She ran out of the bathroom. ཨ་ནི་མོ་དེ་འདྲ་གི་སྤྱོད་ནས་རང་གསང་སྤྱོད་ནས་བྲོས་འགྲོ་བ་རེད། Ran out ཕྱི་ལོགས་ལ་རེད་བ། Ran ལ་ནི་བྲོས་པ་དང་རྒྱུག་པ་རེད་བ། Out ཕྱི་ལ་བྲོས་འགྲོ་བ་རེད། She wanted to know who did this to her. ཨ་ནི་མོས་ཤེས་འདོད་བྱས་པ་རེད། ཨ་ནི་སུ་གིས་དེ་མོ་ལ་བྱས་པ་རེད། did this to her? རེད་བ། སུས་མོ་ལ་དེ་འདྲ་བྱས་པ། བཤེས་གཉེན་དྲི་བ་རེད། Then she had an idea. ཨ་ནི་མོ་ལ་བསམ་ཚུལ་ཅིག་བྱུང་བ་རེད་བ། ཨོ་འདི་མིན་འགྲོ་དེ་འདྲ་མིན་འགྲོ་བསམ་ཡང་བསམ་ཚུལ་ཅིག་ཨ་ནི། She fixed her hair again. རེད་བ། Fix ལབ་ན་སྤྱིར་བཏང་ང་ཚོ་ཅ་ལག་དེ་ཚོ་ཡིན་ན་ཆག་ན་ཕར་བཟོ་བཅོས་བརྒྱབ་པ། ད་ནི་འདི་ལ་ fixed ལབ་ན་སྐྲ་དེ་ཚོ་དཔེ་ཟིང་ནས་དེ་འདྲ་བྱས་ན་ཕར་ཡང་རང་འཇགས་བཞག་ནས་དེ་འདྲ་བྱས་ལ་ fixed རེད་བ། She fixed her hair again. ཡང་བསྐྱར་མོ་རང་སྐྲ་དེ་ཚོ་ཕར་ཡག་པོ་བཟོས་ནས། This time it was even more beautiful. མོ་དེའི་སྐྲ་དེ་ཚོ་ཕར་བཟོ་དུས་ཙམ་པ། ཨ་ནི་སྐབས་འདི་ལ་ this time ཟེར་གོ་རེད་བ། སྐབས་འདི་ལ། It was even more beautiful. སྔར་ལས་ཀྱང་མཛེས་སྡུག་ལྡན་པ་རེད་ཤག Even more beautiful. She even balanced beautiful jewels in it. ཨ་ནི་ཐ་ན་ཟེར། even ཟེར་ཐ་ན་ཟེར་བ། balanced ཟེར་ཙམ་པ་ད་ཨ་ནི་འདི་སྒང་ལ་ jewelries ཙམ་པ་རྒྱན་ཆ་དེ་འདྲས། Beautiful jewels ཟེར་ཙམ་པ་ད་རིན་པོ་ཆེ་དེ་འདྲས། སྙིང་རྗེ་པོ་ཡོད་པའི་རིན་པོ་ཆེ་དེ་འདྲས། Balance། སྤྱིར་བཏང་ balance ལབ་ན་ཨ་ནི་གཅིག་གཅིག་ལ་ལྕོགས་མ་འགྲོ་བ་དང་གཡོན་མ་འགྲོ་བ་དེ་འདྲ་བཞག་པ་ལ་ཟེར་བ་རེད། ཡིན་ན་ད་ལྟ་འདི་ནང་ལ་མོ་རང་སྐྲ་གི་ནང་ལ་ in it ཟེར་དང་སྐྲ་དེ་ནང་། it དེ་སྐྲ་དེ་ལ་འགྲོ་གི་རེད་བ། མོ་དང་ཁ་ཅིག་ནི་རེད་ལབ་ན་མོ་གི་སྐྲ་དེ་ལ་ཁར་ཕར་རང་འཇགས་ fix བྱས། ཨ་ནི་དེ་བྱས་ཡིན་པ། དེ་ཙམ་པ་ in it དང་སྐྲ་དེ་གི་ནང་ལ། ཨ་ནི་རིན་པོ་ཆེའི་རྒྱན་ཆ་དེ་འདྲ་ཨ་ནི་བཞག་ནས། balanced ལབ་ཙམ་པ་ད་ས་མ་འགྲོ་བ་ཡི་དང་དེ་འདྲ་ཅིག་ནང་ལ་བཞག་འདུག་གི་ཡོད་ཙང་ balanced། སྤྱིར་བཏང་ balance ཟེར་ན་སྙོམས་པོ་བྱས་ནས་བསྡད་པ་དེ་འདྲ་ལ་ balance ཟེར་གི་རེད་བ། འོ་ད་དེ་ཙམ་མོ་སྐྲ་ནང་ལ་ཨ་ནི་དེ་འདྲ་གི་རིན་པོ་ཆེ་དེ་འདྲ་བཏགས་པ་རེད། She wanted to encourage the person to grab it again. ཨ་ནི་མོ་ག་རེ་བྱེད་སྙིང་བྲོ་བ་རེད་ལབ་ན་ encouraged། དེ་ཙང་ནི་ encouraged སེམས་ཤུགས་སྤེལ་བ་དང་འགྲོ་གི་རེད་བ། ད་ལྟ་ནི་ encouraged ལབ་ཙམ་པ་ཨ་ནི་ག་རེ་ encourage བྱེད་སྙིང་བྲོ་བ་རེད། grab འཛིན་པ་འཐེན་པ། སྔོན་མ་སྐྲ་གཅིག་གི་འཐེན་ཡིན་པ། ཨ་ནི་དེ་སྐྲ་དེ་འཐེན་ཡག་གི་ཆེད་དུ། ཡང་བསྐྱར་དེ་འདྲ་འཐེན་ཡག་གི་ཆེད་དུ། want to encourage the person grab it again. ཨ་ནི་མོ་གིས་མི་དེ་ལ་ཡང་བསྐྱར་སྐྲ་དེ་ལ་འཇུས་ནས་འཐེན་ཡག་འཐེན་སྙིང་བྲོ་བ། Wanted to encourage ད་དེ་འདྲ་འཐེན་སྙིང་བྲོ་བ་བཟོ་སྙིང་བྲོ་གི་རེད། Encourage དང་ encourage སེམས་ཤུགས་སྤེལ་བ་རེད་བ། ད་ལྟ་འདི་ལ་འཐེན་ཡག་གི་སེམས་ཤུགས་སྤེལ་བ་ཟེར་ན་མ་རེད། ད་ག་འདི་འཐེན་ཡག་གི་འདོད་པ་ཡོང་ཡག་གི་ཆེད་དུ་ཨ་ནི་དེ་འདྲ་བྱེད་སྙིང་བྲོ་གི་རེད། མོ་གིས་ཨ་ནི་སྔར་ལས་མཛེས་པ་བཟོ་ཡག་དང་སྐྲ་ནང་ལ་ཨ་ནི་ད་ལྟ་གི་སྐྲའི་ནང་ལ་ཨ་ནི་ད་ལྟ་རྒྱན་ཆ་བཏགས་ཡག་དང་འདི་ཚོ་ཚང་མ་ག་རེ་བྱེད་ཀྱི་ཡོད་ན། wanted to encourage to grab it again རེད་བ། ད་ལྟ་ཡང་བསྐྱར་བུ་འཛིན་ཡག་གི་ཆེད་དུ་ཨ་ནི་དེ་བྱས་པ་རེད། She put black dirt in her hair. Dirt ཟེར་དོན་དུ་ཆི་ཟིག་ཡིན་ད་གོ། ད་དེ་ཕལ་ཆེར་སྐྲ་དུམ་ཡིན་ན་ཡང་ཆི་ཟིག་ཡིན་ན་ད་དེ་ངས་གསལ་པོ་ཅིག་ཤེས་མ་སོང་། ད་དེ་ངས་ཤེས་མ་སོང་། ཡང་བསྐྱར་ཁྱོད་རང་གཉིས་བཙལ་ཐུབ་ན་ཅིག་བཙལ་དེ་ར། She put ད་སྐྲ་ནང་ཡང་བཞག་ཡ་ཅིག་རེད་བ། ཕལ་ཆེར་སྐྲ་འཛིན་འདྲ་བོ་དེ་འདྲ་ཅིག་ཡིན་གྱི་རེད་བ། She put black dirt in her hair. The purpose of ཨ་ལེ་ལེ་ད་ཧ་གོ་སོང་དེ། Dirt ཟེར་དེ་ང་ཚོ་བཙོག་པ་འགྲོ། ས་བཙོག་པ་འགྲོ་དང་དེ་འདྲ་ལ་ dirt རེད་རེད་རེད། ད་ཧ་གོ་སོང་། ད་ག་རེ་བྱས་ལབ་ན་འདི་ནང་ནས་མོ་གི་དམིགས་ཡུལ་ག་རེ་བྱས་ནས་རེད་ཟེར་དེ་བཤད་ཡོང་གི་འདུག་She put black dirt in her hair. མོ་རང་སྐྲ་ནང་ལ་དཔེ་བཙོག་པ་དེ་འདྲ་བཞག་པ་རེད། ཨ་ནི་ the purpose of this was to catch the person. ཨ་ནི་སྐྲ་ནང་ལ་དེ་འདྲའི་བཙོག་པ་དང་ནག་པོ་འདྲ་བོ་དང་དེ་འདྲའི་བཞག་དགོས་ཡ་དེ་ག་རེ་ལབ་ན་མི་དེ་གི་འཇུ་དུས་ཙམ་པ་རེད་བ། The purpose དམིགས་ཡུལ་རེད་བ། The purpose of this was to catch the person. Catch ཟེར་དུས་འཛིན་པ་རེད་བ། མི་དེ་འཛིན་ཡག་གི་ཆེད་དུ་ནི་སྐྲ་ནང་ལ་དེ་བཙོག་པ་དེ་འདྲ་བྱུགས་ནས་བཞག་རེད། རྡུལ་འདྲ་བོ་ད་ས་འདྲ་བོ་ས་རྡུལ་འདྲ་བོ་དེ་འདྲ་ཡིན་གྱི་རེད་བ། She went to the bathroom again. ཨ་ནི་མོ་ད་ནི་ད་ལྟ་ཁྲུས་ཁང་ལ་ཡང་བསྐྱར་ཕྱིན་པ་རེད། And it was the same pattern. ཨ་ནི་ལས་ཀ་བྱེད་ཡག་གི་འགྲོས་འདྲ་བོ་གཅིག་པ་རེད། སྤྱིར་བཏང་ pattern ཟེར་ན་རི་མོ་གི་འགྲོས་འདྲ་བོ། ད་དཔེར་ན་སྒོར་སྒོར་ཡིན་ན་སྒོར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 ་ཡོད་རྒྱུ་འདྲ་བོ། ད་ང་ཆས་སུ་བོར་དུས་སྒང་ན་ཆས་སུ་དཀར་པོ་གཅིག་ནག་པོ་གཅིག་དཀར་པོ་གཅིག་ནག་པོ་གཅིག་དེ་འདྲ་བྱས་ནས་རི་མོ་གི་འགྲོས་འདྲ་བོ་ཅིག་ཡོད་པ་ནང་བཞིན་གྱི་ད་ལས་ཀ་བྱེད་སྟངས་དེ་སྔོན་གྱི་འགྲོས་དང་གཅིག་པ་རེད། It's the same pattern རེད་བ། སྐྲ་འཐེན་ཡག་ལ་སོགས་པ་དེ་གཅིག་པ་ཡོང་གི་རེད། ད་ pattern ག་གཅིག་པ་ག་རེ་ཡོང་གི་འདུག The lights went off. དང་པོ་དེ་ཡང་གཅིག་པ་གཅིག་རྐྱང་དེ་འདྲ་བྱས་ཡོད་བ། ཡོང་སྟངས་གཅིག་པ་རེད་ཟེར་འགྲོ། ད་ལྟ་ pattern ཟེར་དེ་ཡོང་སྟངས་ལ་བསམ་བློ་བཏང་ན་འགྲིག་གི་འདུག་སྤྱིར་བཏང་རི་མོ་འགྲོས་འདྲ་རེད། It was the same pattern. ཡོང་སྟངས་བྱེད་སྟངས་གཅིག་པ་རེད་ཤག་ག་རེ་འདྲ་གཅིག་པ་རེད་ཟེར། The lights went off. གློག་དེ་ཤི་བ་རེད། གློག་དེ་བསད་པ་རེད། And someone grabbed her hair. མི་གཅིག་གིས་མོའི་སྐྲ་ནས་འཐེན་པ་རེད། སྐྲ་ལ་འཇུས་པ་རེད། When He released it. Release བཏང་བ་རེད་བ། ཨ་ནི་མི་དེ་གིས་ད་བུ་གཅིག་རེད་འདུག་མི་དེ་གིས་བུ་དེ་གིས་ཨ་ནི་སྐྲ་དེ་བཏང་བ་དང་། His hand was black. ཨ་ནི་ཁོའི་ལག་པ་དེ་ནག་པོ་ཆགས་པ་རེད། ནག་པོ་རེད་ཤག་ཟེར་འགྲོ། The girl returned to the party. ཨ་ནི་བུ་མོ་དེ་ཨ་ནི་ད་ལྟ་གི་ཟུར་སྟོན་ཟེར་ན་རེད། ད་པར་ཊི་ལ་ཡང་བསྐྱར་ཕར་ཕྱིན་བཞག་རེད། རི་ཊརན་ལབ་ད་ཡང་བསྐྱར་འགྲོ་བཞག་དེ་ལ་རི་ཊརན་ཟེར་བ། སྤྱིར་བཏང་དུ་ཅ་ལག་དེ་ཚོ་ཡང་རི་ཊརན་ཟེར་ཙམ་པ་ཅ་ལག་ཕར་རང་འཇགས་སྤྲད་པ་ལ་དེ་ལ་རི་ཊརན་ཟེར་གི་རེད། དཔེར་ན་ཁྱོད་ང་དེབ་ཅིག་ཡོད་ན། དེབ་དེ་ལ་རི་ཊརན་ཅིག་དགོས་ཡོད་ཟེར་ཙམ་པ་དེབ་དེ་ཕར་བསྐྱར་སྤྲད་གི་ཡོད། དེ་འདྲ་ལ་ད་འདི་ནི་ཕར་རང་འཇགས་འགྲོ་བ་དེ་འདྲ་རེད་འདུག She knew there was only a single person with a black hand. ཨ་ནི་མོས་ཤེས་ཀྱི་ཡོད་རེད། ག་རེ་ཤེས་ཀྱི་ཡོད་རེད་ལབ་ན། ཨ་ནི་པར་ཊི་ཡིན་ན་ཚོགས་ས་དེ་ལ། Only a single person. མི་གཅིག་རང་གཅིག་ཨ་ནི་ལག་པ་ནག་པོ་བྱེད་རྒྱུ་གཅིག་ཡོད་པ་ཤེས་ཀྱི་ཡོད་རེད། There was only a single person with a black hand. ཨ་ནི་ལག་པ་ནག་པོ་གཅིག་མི་གཅིག་རང་གཅིག་ཡོད་པ་ཧ་གོ་གི་རེད། When she saw the person. མི་དེ་མཐོང་བ་དང་། He was very familiar. Familiar ཟེར་ན་དཔེ་རྒྱུས་ཡོད་པ། ཆ་རྒྱུས་ཞེ་པོ་ཡོད་པ་རེད་བ། འོ་དེ་འདྲ་ལ་རྒྱུས་ཡོད་པ། ཨ་ནི་ང་མི་དེ་ལ་རྒྱུས་ཡོད་ཟེར་ན། We are very familiar each other ཟེར་ཙམ་པ་ང་ཚོ་དཔེ་ཕན་ཚུན་རྒྱུས་ཡོད། རྒྱུས་མངའ་ཡོད་ཟེར་གྱི། It was her brother. ཨ་ནི་དེ་སུ་གཞན་པ་གི་མ་རེད་མི་འདུག་མོ་རང་གི་ཅོ་ཅོ་རེད། མོ་རང་གི་ཨོ་མ་དེ་རེད། Her brother. It was her brother. He ran into the woods. ཤིང་ནགས། Woods ཤིང་ནགས་རེད། ཨ་ནི་ཤིང་ནགས་ནང་ལ་བྲོས་འགྲོ་རེད། The girl ran after him. ཨ་ནི་བུ་མོ་དེ་ཁོའི་རྗེས་ལ་རྒྱུགས་འགྲོ་རེད། They both carried fire so they could see the dark, in the dark. ཁོ་རང་གཉིས་ཆ་གིས་ལག་པ་ལ་མེ་འཁྱེར་ཡོད་རེད་ཟེར་བ། They both carried. ཁོ་གཉིས་ཆ། Carried འཁྱེར་བ། Fire མེ། སོང་ཙང་། So they could see in the dark. ཁོ་རང་ཚོས་ཨ་ནི་མུན་ནག་ནང་ལ། ཨ་ནི་ནག་ཁུང་ནང་ལ་མཐོང་གི་རེད། They could see. Can གི་past could བྱ་གི་རེད་བ། ག་རེ་བྱས་ན་ཁོ་གཏམ་རྒྱུད་དེ་བྱུང་བ་དེ་བྱུང་ཚར་རྒྱུ་ཡིན་ཙང་། ཨ་ནི་ཁོས་མཐོང་ཐུབ་པ་བྱུང་བ་རེད་ཟེར་འགྲོ། The sun or the smoke went into the air. ད་ལྟ་གི་air དེ་རླུང་དེ་མ་ཡིན་པ་ཅིག་གནམ་ལ་ཟེར་དེ་འགྲོ་གི་རེད། Airplane ཟེར་དེ་ང་ཚོ་གནམ་གྲུ་ལ་airplane ཟེར་དེ་ཁོ་གནམ་ལ་འགྲོ་གི་ཡོད་ཙང་། མཚམས་མཚམས་གནམ་ལ་air ཟེར། In the air ཟེར་དེ་གནམ་ལ་ཕྱིན་པ་རེད། The smoke རེད་བ། ཁོ་ཚོའི་ལག་པ་འཁྱེར་བསྡད་པའི་མེ་དེ་གི་དུ་བ་གནམ་ལ་ཕྱིན་པ། Went ཟེར་དེ་སོང་བའི་གི་go གི past tense went ཡིན་པ། གནམ་ལ་ཕྱིན་པ་རེད། As they ran. ཁོ་ཚོ་རྒྱུགས་འགྲོ་བའི་སྐབས་ལ། As ཟེར་དེ་རྒྱུགས་འགྲོ་བའི་སྐབས་ལ། རྒྱུགས་འགྲོ་བའི་ཚེ་ན་ཟེར་བ། རྒྱུགས་བཞིན་པའི་སྐབས་ཟེར་དོ། As they ran, they grew. ཁོ་ཚོ་ཆེ་རུ་ཕྱིན་པ་རེད། ཁོ་ཚོ་རྒྱུགས་འགྲོ་བའི་སྐབས་ལ་ཨ་ནི་ཁོ་ཚོ་ད་ལྟ་གྲོང་ནས་གྲོང་རེད་བ། ཨ་ནི་ཁོ་རང་ཚོ་ཆེན་པོ་ཆགས་འགྲོ་བ་རེད། They grew. They become huge. ཨ་ནི་དཔེ་ཆེན་པོ་ཆགས་པ་རེད། Then they went into space. ཨ་ནི་ཁོ་ཚོ་ཨ་ནི་གནམ་ལ་འགྲོ། དཔེ་ཆེན་པོ་ཆགས་ནས་གནམ་ལ་འགྲོ་བཞག་པ་རེད། When the girl's fire went out. ཨ་ནི་བུ་མོ་དེ་གི་ཨ་ནི་མེ་ཤི་བ་དང་། Went out ཙམ་པ་མེ་ཤི་བ། Fire went out ན་མེ་ཤི་བ་རེད་བ། ཨ་ནི་she hung in the sky. Hung ཙམ་པ་དཔྱངས་བཞག་པ། ནམ་མཁའ་ལ་བསྐོན་བཞག་པའི་བཟོ་འདྲ་དེ་འདྲ་རེད་བ། མཁའ་དབྱིངས་ལ་ཨ་ནི་དཔྱངས་བསྡད་པ་རེད་ཟེར་འདྲ། ཨ་ནི་མོ་ནམ་མཁའ་ལ་ནི་བསྡད་བསྡད་པ་རེད། ད་ཁོ་ཚོ་དཔེ་ཆེན་པོ་ཆགས་ནས་མོ་ལ་ཨ་ནི་sky ལ་ནམ་མཁའ་ཡིན་པ། ཨ་ནི་sky ལ་ཨ་ནི་ནམ་མཁའ་ལ་ཨ་ནི་hang བྱེད་པ་ཙམ་པ། ང་ཚོ་ཡིན་ན་ཨ་ནི་ལྡེ་མིག་དེ་ཚོ་hang བྱེད་ཙམ་པ་ལྡེ་མིག་དེ་ཚོ་ཕར་བསྐོན་བཞག་པ་འདྲ་བ། ད་ནམ་མཁའ་ལ་ཨ་ནི་སྦྱར་བཞག་པའི་བཟོ་འདྲ་བ། ནམ་མཁའ་ལ་གཡེང་བསྡད་པ་དེ་འདྲ་ཅིག་ལ་hang ཟེར་གི་འདུག In the sky, she become the sun, she become the moon. ཨ་ནི་མོ་ཨ་ནི་ཟླ་བ་ཆགས་པ་རེད། And her brother become the sun. ཨ་ནི་མོ་གི་ཨ་ནི་ཨོ་མ་ཡིན་པ། Younger brother ཡིན་པ། ཨ་ནི་མོ་རང་གི་ཨོ་མ་དེ་ཉི་མ་ཆགས་པ་རེད། They chased each other forever. Chase ལ་རྗེས་འདེད་བཏང་བ། ཨ་ནི་ཉི་མ་དང་ཟླ་བ་གཉིས་ཆ་གིས་གཅིག་གཅིག་རྗེས་འདེད་བཏང་རྒྱུ་འདྲ་བོ་གཅིག་འདུག་བ། ཉི་མ་དེ་ནུབ་པ་དང་ཟླ་བ་སླེབས། ཟླ་བ་དེ་ནུབ་པ་དང་ཉི་མ་སླེབས་ཡ་འགྲོ། ཨོ། They chased each other forever. ཨ་ནི་རྟག་པར། དུས་རྟག་པར། Forever ལབ་ན་ནམ་རྒྱུན། Each other ན་ཕན་ཚུན་རེད་བ། ཁོ་ཚོ་ཕན་ཚུན་གྱི་ཉི་མ་རྟག་པར་ཨ་ནི་རྗེས་འདེད་བཏང་ཕྱིན་དེ་འདྲ་རེད། ཨོ་ད་དེ་འདྲའི་སྒྲུང་དེ་འདྲའི་ད་ཁོ་གི་ཁོ་རང་ཚོ་ལ་བསམ་ཚུལ་ཟེར་ན་འདོད་ཚུལ་ཅིག་ད་ལྟ་Inuit people ཨ་ནི་ད་ལྟ་གི་གདོད་མའི་མི་རིགས་དེ་ཚོ་བསམ་ཚུལ་ཅིག་ཡོད་པ་ག་རེ་རེད་ཤག་ཟེར་ཙམ་པ་བུ་དེ་དང་བུ་མོ་དེ་གཉིས་ཉི་མ་དང་ཟླ་བ་ཆགས་རེད་ཟེར་ཅིག་དེ་རེད་བ། ཨ་ནི། Do you ever wonder ཟེར་དེ་འགོ་བཙུགས་ནས་རེད་བ། ཉི་མ་དང་ཟླ་བ་གང་ནས་བྱུང་བ་རེད་ཤེས་ཀྱི་ཡོད་ཟེར་དེ་འགོ་བཙུགས་ནས་སྒྲུང་དེ་བཤད་པ་རེད་བ། ད་གཙོ་བོ་འདི་ནང་གི་ མིང་ཚིག་དེ་ཚོ་བསམ་བློ་གཅིག་བཏང་དགོས་ཀྱི་འདུག་ར། འོ་དེ་འདྲ་ཅིག་ད་ལྟ་འདི་སྒང་ལ་dirt་ཟེར་འགོ་ཚུགས་མི་འདུག་ཟེར་ཏེ་dirt་ཟེར་ན་ས་རྡུལ་དང་དེ་འདྲའི་བཙོག་པ་དེ་འདྲ་ལ་dirt་ཟེར་ཏེ་འགྲོ་གི་རེད་བ། འོ་དེ་གཅིག་ཅིག་ད་རེད་བ། ད་ལྟ་དེ་གཅིག་གི་ཨོ་ཆེན་པོ་ཡོད་པའི་རེ་བ་རྒྱག་གི་ཡོད། ད་ལྟ་ངས་ད་ལྟ་གི་འདི་སྐད་སྦུག་དེ་མའིག་དེ་གཅིག་ཡིན་པ་ཡིན་ན་མཚམས་མཚམས་ལ་དེ་འདྲ་མ་གོ་ཡ་འདྲ་ཅིག་ཡོང་གི་འདུག་ར། འོ་དེ་འདྲ་ཅིག་ཙམ་པ་ད་དེ་རེད་བ། ད་ལྟ་ཁྱེད་རང་གཉིས་ཀྱང་མིན་པའི་གི་ཡང་མི་གཞན་པ་དེ་འདྲ་གི་ད་ལྟ་གལ་སྲིད་གསན་མཁན་ཡོད་ས་རེད་བ། གསན་མཁན་ཡོད་ན་ཨ་ནི་འདི་དེབ་དེ་ཨ་ནི་དྲ་ཐོག་ལ་ཨ་ནི་PDF་ཡོད་རེད། རེད་བ། ངས་དེ་ཕྱུགས་སུ་བསྟན་གི་ཡོད། འདིར་ད་ལྟ་འདི་སྒང་ལ་ཕྱུགས་སུ་ཅིག་ཤར་སོང་བ། འོ་འདི་རེད། 4000 Essential English་ཟེར་དེ་དེབ་དེ་རེད། དེ་ལ་དེབ་གཉིས་ནས་གསུམ་ཡོད་རེད། ད་ལྟ་འདི་ང་ཚོ་དེབ་དང་པོ་དེ་བཤད་དེ་གོ་རེད་བ། འོ་དེ་ཅིག་ཏུ་ཙམ་པ་དེབ་དང་པོ་དེ་བཤད་ནས་ང་ཚོ་ད་ལྟ་འདི་ལ་ཨ་ནི་ཡུ་ནིཊ་སློབ་ཚན་བརྒྱད་པ་དེ་ལ་འགྲོ་བསྡད་ཀྱི་ཡོད་རེད། ད་འདི་དེབ་འདི་ལ་ཁྱད་ཆོས་ག་རེ་འདུག་ཟེར་ཙམ་པ་ངས་ད་གིན་ངེད་ལ་ཕྱུགས་སུ་ཅིག་བཤད་པ་ནང་བཞིན་གྱི་དེབ་འདི་ནང་ལ་མིང་ཚིག་གཙོ་བོ་ཁ་ཤས་ཡོང་། དེ་དང་འབྲེལ་བའི་སྒྲུང་གཅིག་ཡོང་། ཨ་ནི་མིང་ཚིག་དེ་དང་འབྲེལ་བ་ཡོད་པའི་ཡང་exercise་ཨ་ནི་རང་སྦྱོང་དེ་གཅིག་ཡོང་། དེ་འདྲ་གཅིག་འདུག་ར། དེ་གཅིག་ཙམ་པ་ད་འོ་རྣམ་པ་གཉིས་ཀྱིས་ཤེས་ཤེས་པ་བྱས་སྒྲུང་གཅིག་ལས་ད་ཡང་ཁོ་དེ་ལ་exercise་གཅིག་རེ་ནང་སྦྱོང་གཅིག་ཡོང་གོ་རེད་བ། ནང་སྦྱོང་དེ་ཡིན་གཅིག་མིན་གཅིག་གཅིག་བྱས་ནང་འོ་འདུག་སེ་བྱས་ཡིན་ན་ཨ་ནི་འོ་དེ་ཕན་ཐོགས་ཡོང་ཡ་ད་དེ་འདྲ་གཅིག་ཡིན་ས་རེད། ཨ་ནི་གལ་སྲིད་ཨ་ནི་དེ་སྒྲུང་དེ་གི་ཕན་པོ་འདྲ་གཅིག་བྱུང་ནས་ཨ་ནི་དགོས་ངེས་དེ་འདྲ་ཡོད་ན་ཕན་ཚུན་བརྒྱུད་སྐུར་ཨ་ནི་གནང་རོགས་གནང་ཟེར་དེ་ཡིན། འོ་ལགས་སོ། ཐུགས་རྗེ་གནང་། ད་དེ་འདྲ་ཐུང་ཐུང་ཅིག་བཞག་ཡིན་ན་ཡང་ཁྲག་སྒང་ལ་བཞག་ཡ་ད་འདི་ཚོ་ལ་དཔེ་ཁྱད་པར་མ་གཅིག་འདུག་ར། དེ་འདྲ་ཅིག་ཙམ་པ་ང་ཐུང་ཐུང་འདུག་ཨ་ཅིག་ནས་བཞག་བཞག་གི་ཡིན། འོ་ལགས་སོ།